རྣམ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་ཐོན་བཞིན་པའི་ཛ་དྲག་གི་གནས་ཚུལ་གཅིག་དེ་ནི། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་དུས་ཟིང་བྱུང་བའི་གནས་ཚུལ་ཞིག་རེད་ཤག་ད་ད་རིང་གི་གནས་ཚུལ་དེའི་གི་ཐོག་མའི་བྱུང་རྐྱེན་ག་རེ་ཡིན་མིན་དང་། ད་ལྟའི་བལ་ཡུལ་གྱི་ནང་ལོགས་གནས་སྟངས་ག་འདྲས་ཆགས་ཡོད་མེད་དང་། དེའི་ཐོག་ལ་བལ་ཡུལ་གཞུང་གི་ངོས་ནས་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་མེད་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་ད་རིང་གཟའ་ཟླ་བ་གི་ཉིན་ཁ་དེ་ད་ཅིག་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་གཙོ་བོ་གྱུར་བའི་ས་གནས་ཁག་ཁ་ཤས་ཤིག་གི་ནང་ལོགས་ལ་ཅིག་དུས་ཟིང་བྱུང་བའི་གནས་ཚུལ་ཞིག་ཐོན་དང་ཐོན་བཞིན་པ་རེད་ཤག་གནས་ཚུལ་དེའི་བྱུང་རྐྱེན་གཙོ་བོ་དེ་ཡིན་ན། བལ་ཡུལ་གཞུང་གིས་ཨ་ནི་བལ་ཡུལ་ནང་ལོགས་ལ་ད་ལྟ་བེད་སྤྱོད་བྱེད་བཞིན་པའི་གི་སྤྱི་ཚོགས་དྲ་རྒྱ་ཁག་མི་འདྲ་བ་26་ཙམ་ཅིག་ད་བལ་ཡུལ་ནང་ལ་དེབ་སྐྱེལ་མ་བྱས་པ་དང་། ཨ་ནི་ཁྲིམས་འགལ་གྱི་ཡིན་པའི་ད་ཅིག་གནས་སྟངས་དེ་འདྲས་ཅིག་འོག་ནས། ད་ཅིག་སྒོ་རྒྱག་ཡ་དང་དེ་བེད་སྤྱོད་བྱེད་མ་ཆོག་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་བའི་རྐྱེན་གྱིས། ད་ཅིག་བལ་ཡུལ་ནང་ལོགས་ལ་ལོ་གཞོན་པ་མང་པོ་ཅིག་གིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་གི་ནང་ལོགས་མར་ཐོན་རྗེས། ཨ་ནི་བལ་ཡུལ་སྲིད་གཞུང་ལ་ད་ད་རིང་གི་མཉེན་ཆས་དེ་གས་ཨ་ནི་སྒོ་བརྒྱབ་པ་དེ་ལ་ངོ་རྒོལ་གྱི་དེ་འདྲས་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཤག་ལས་འགུལ་དེའི་ཁྲོད་ནས་ད་ད་ལྟ་བར་དུ། ད་ལྟ་ང་ཚོས་གནས་ཚུལ་མཁོ་འདོན་བྱས་པའི་དུས་ཚོད་དེའི་སྐབས་དེ་ཡིན་པ་ཡིན་ན། མི་16་ཙམ་ཅིག་འདས་གྲོངས་ཕྱིན་པ་དང་། དེའི་ནང་ལོགས་ལ་ཨ་ནི་ལོ་12་བྱས་པའི་སློབ་ཕྲུག་ཅིག་ད་ག་ནང་བཞིན་གྱི་མི་300་ཙམ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་པའི་གནས་སྟངས་དེ་འདྲས་ཤིག་ཐོན་བསྡད་ཤག་དེ་ག་ནང་བཞིན་གྱི་ད་ལྟ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གསུང་ཡ་བྱས་པ་ཡིན་ན། ད་ཅིག་ཀཏ་མན་ཌུ་གི་ཉེ་འཁོར་ལ་ད་ཅིག་སྨན་ཁང་མང་པོ་ཅིག་གི་ནང་ལོགས་ལ་ནད་པས་ཁེངས་བྱས། ད་སྨན་ཁང་གི་ཨབ་སུ་མ་ཐུབ་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་ཡོད་པའི་གནས་ཚུལ་ཐོན་ཡོང་གི་འདུག་ད་ཡ་ཉིན་ད་རིང་གི་གནས་ཚུལ་འདི་གི་འབྱུང་རྐྱེན་གཙོ་བོ་དེ་ད་གོང་ལ་ཞུས་པ་ནང་བཞིན་རེད། བལ་ཡུལ་གཞུང་གིས་བལ་ཡུལ་ནང་ད་ཅིག་བེད་སྤྱོད་བྱེད་བཞིན་པའི་གི་ཨ་ནི་ད་ཅིག་སྤྱི་ཚོགས་དྲ་རྒྱའི་མཉེན་ཆས་མང་པོ་ཡོད་རེད། ད་དཔེ་ཆ་བཞག་ན་ཕེ་སི་བུག་དང་ཡུ་ཊུབ། འདི་ལ་སོགས་པ་ད་མཉེན་ཆས་མང་པོ་ཅིག་བལ་ཡུལ་ནང་ལོགས་ལ་ད་ཅིག་ཁྲིམས་འགལ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ཚོ་ཨ་ནི་རྒྱལ་ཁབ་ཀྱི་ད་ཅིག་རྩ་ཁྲིམས་དང་མཐུན་པའི་ཐོག་ནས་དེབ་སྐྱེལ་བྱས་མེད་པའི་གི་གནས་སྟངས་དེ་འདྲས་ཅིག་འགྲེལ་བཤད་བརྒྱབ་རྗེས། ཨ་ནི་དེ་མཉེན་ཆས་མང་པོ་ཅིག་སྒོ་བརྒྱབ་ཤག་དེའི་ནང་ཡིན་པ་ཡིན་ནའི་རྒྱ་ནག་གིས་བཟོ་སྐྲུན་བྱས་པའི་མཉེན་ཆས་ཝི་ཅེཊ་ཡིན་ནའི་དེའི་ནང་ལ་ཚུད་བསྡད་པ་ཅིག་ཆགས་ཀྱི་འདུག་རྩ་བའི་གི་གནས་ཚུལ་འདི་ཚོ་ཡིན་ན་ལོ་སྔོན་མའི་ནང་ལོགས་ལ་བལ་ཡུལ་གྱི་ཨ་ནི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་པ་ཅིག་དང་། དེའི་ཐོག་ལ་ད་ད་ལྟ་གཞུང་འཛིན་གྱི་ཐོག་ནས་དེ་དངོས་སུ་ལག་བསྟར་བྱས་པའི་གནས་སྟངས་ཅིག་རེད་ཤག་ཡིན་པ་ཡིན་ནའི་ད་དེའི་ཐོག་ནས་གནས་ཚུལ་གསར་པ་ཅིག་ག་རེ་ཐོན་གྱི་འདུག་ཞུས་པ་ཡིན་ན། བལ་ཡུལ་ད་ད་རིང་གི་ངོ་རྒོལ་གྱི་ལས་འགུལ་དེ་ནང་ཡོད་པའི་བལ་ཡུལ་གྱི་ལོ་གཞོན་པ་མང་པོ་ཅིག་གིས། ད་ད་རིང་གི་ང་ཚོའི་གི་ངོ་རྒོལ་དེ་ཨ་ནི་ཅིག་མཉེན་ཆས་སྒོ་བརྒྱབ་པ་ཙམ་མ་རེད། ད་ད་རིང་དེ་ཨ་ནི་བལ་ཡུལ་གཞུང་གིས་ང་ཚོའི་གི་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་གི་ཡོད་པ་དང་། ལྷག་པར་དུ་ཅིག་བལ་ཡུལ་གྱི་གཞུང་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་དེ་ད་ཅིག་རྒྱུན་མ་ཆད་པ་ཡོང་གི་ཡོད་དུས་ཙམ་པ། དེའི་ཐོག་ནས་ད་ཅིག་བལ་ཡུལ་གྱི་མི་མང་ཚོའི་གི་བདེ་སྡུག་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དང་། ཨ་ནི་ཅིག་ད་མ་འོངས་པའི་བལ་ཡུལ་དེ་ཨ་ནི་ཅིག་རང་དབང་ལྡན་པ་དང་ལྐོག་ཟ་རུལ་སུངས་ཀྱི་གནད་དོན་དེ་གི་མེད་པ་བཟོ་ཡ་ཆེད་དུ་ང་ཚོ་ད་རིང་གི་ངོ་རྒོལ་འདུག་ཅེས་བྱེད་ཀྱི་ཡོད་ཞེས་ད་འགྲེལ་བཤད་རིམ་པ་ཅིག་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་ནང་ལོགས་ལ་དེ་འདྲས་ཅིག་གསུང་གི་འདུག་ད་དེའི་གི་ད་ད་ལྟའི་ཆ་ལ་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ད་ཅིག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་དཔྱད་ཞིབ་བྱེད་སྟངས་དེ་ལྟ་བ་ཡིན་ན། ད་ད་ལྟའི་གི་སྐད་འབོད་ཀྱི་ལས་འགུལ་དེ་ཡིན་པ་ཡིན་ན། ད་ཅིག་བལ་ཡུལ་གཞུང་གིས་ད་ཅིག་སྤྱི་ཚོགས་དྲ་རྒྱའི་གི་མཉེན་ཆས་ཡིན་ནའི་རེད། དྲ་རྒྱ་མང་པོ་ཅིག་སྒོ་བརྒྱབ་པ་དེ་ལ་བརྟེན་བྱས་ད་སྐད་འབོད་ཀྱི་ལས་འགུལ་དེ་བྱུང་བ་ཅིག་རེད། ཡིན་པ་ཡིན་ནའི་ད་དེ་མུ་མཐུད་ད་ཅིག་བལ་ཡུལ་གཞུང་གིས་ལྷིང་འཇགས་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ཁ་ཕྱོགས་ཅིག་བསྒྱུར་བྱས་ད་ཅིག་བལ་ཡུལ་གཞུང་གི་ནང་ལོགས་ལ་གཞུང་འཛིན་གྱི་ཐོག་ནས་ལྐོག་ཟ་རུལ་སུངས་ཀྱི་གནད་དོན་རིམ་པ་ཅིག་ཐེར་འདོན་བྱེད་ཡ་དང་། དེ་ཚོའི་ལ་ཅིག་ད་ཅིག་ཕར་ཁ་ཕྱོགས་སུ་བསྒྱུར་བ་ཡིན་ན། ཨ་ནི་བལ་ཡུལ་གྱི་སྲིད་གཞུང་དེ་ད་ཅིག་ཉེ་ཆར་བང་ལ་དེ་ཤི་ནང་ལ་བྱུང་བའི་གནས་སྟངས་དེ་འདྲས་ཅིག་ཡོང་སྲིད་པ་རེད་ཅེས་ད་ད་ལྟའི་ཆ་ལ་ཚོད་དཔག་སྣ་ཚོགས་ཤིག་ཡོང་གི་འདུག་ད་ད་ལྟ་ང་ཚོའི་གི་བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་ད་ད་ལྟ་རང་གནས་ཚུལ་ཐོན་པ་དེ་ཚོ་ལ་ཞིབ་འཇུག་བྱས་ཡོང་དུས་ཙམ་པ། ད་བལ་ཡུལ་གཞུང་གིས་ད་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་གཙོ་བོར་གྱུར་པའི་གི་ཉེ་འཁོར་གྱི་ད་ཅིག་གྲོང་སྡེ་མང་པོ་ཅིག་ནང་ལོགས་ལ་མི་མང་ཕར་འགྲོ་ཚུར་འོང་བྱེད་ཡ་ཐོག་ལ་བཀའ་རྒྱ་བསྡམས་པའི་ཐོག་ནས་དམ་དྲག་འདུག་སེ་བྱས་དང་བྱེད་བཞིན་པ་རེད་ཤག་ད་ག་ནང་བཞིན་གྱི་དམ་དྲག་འདི་ཡིན་ནའི་དུས་ཚོད་ད་ལྟ་ཕར་ཕྱིར་འགྱངས་བྱེད་ཡ་གི་ཕར་འགྱངས་བྱེད་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་དང་འབྱུང་བཞིན་པ་རེད་ཤག་ཞུ་ཡ་ཡིན།